བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། ཆོས་རྒྱལ་སྲོང་བཙན་སྒམ་པོ། བོད་ཀྱི་རྒྱལ་ས་ལྷ་སར་སྤོས། སྤྱིར་ཡབ་མེས་གཉའ་ཁྲི་བཙན་པོ་ནས་བཟུང་སྟེ། བོད་ཀྱི་བཙན་པོ་རིམ་བྱོན་གྱི་རྒྱལ་ས་དང་སྲིད་གཞུང་གི་ལྟེ་བ་ནི། ཡར་ཀླུང་ལྷོ་ཁའི་རྒྱུད་དུ་གནས་བཅས་ནས་བཞུགས་ཡོད་ཀྱང་། བཙན་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ། ལྷ་སའི་དམར་པོ་རི་ལ་ཕོ་བྲང་གསར་པ་ཞིག་བཞེངས་ཏེ། ཕྱི་ལོ་633་ལོར་བོད་ཀྱི་སྲིད་གཞུང་གི་ལྟེ་བ་ལྷ་སར་གནས་སྤོ་མཛད་པ་རེད། ལྷ་སའི་དམར་པོ་རི་ལ་གསར་དུ་བཞེངས་པའི་ཕོ་བྲང་གི་མཚན་ལ་པོ་ཏཱ་ལ་ཟེར། སྤྱིར་པོ་ཏཱ་ལ་ཞེས་པ་ལེགས་སྦྱར་གྱི་སྐད་ཡིན་ཡང་། བོད་སྐད་དུ་བྱས་ན་གྲུ་འཛིན་ཞེས་ཟེར་བ་ཡིན། དེས་ན་ཕོ་བྲང་གསར་པ་འདི་ལ་པོ་ཏཱ་ལའམ་གྲུ་འཛིན་ཞེས་པའི་མིང་འདོགས་དོན་ནི། བོད་ཀྱི་བཙན་པོ་རིམ་བྱོན་རྣམས་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པས། ཕོ་བྲང་དེ་སྤྱན་རས་གཟིགས་ཀྱི་བཞུགས་གནས་སམ་ཞིང་ཁམས་ཡིན་པ་མཚོན་པའི་དོན་དུ་ཡིན། སྤྱིར་བཙན་པོ་སྲོང་བཙན་སྒམ་པོ་མཆོག་གི་དགོངས་པར། སྔོན་མ་ནས་དམར་པོ་རི་ལ་ཕོ་བྲང་ཁྱད་པར་བ་ཞིག་བཞེངས་རྒྱུའི་ཐུགས་འདུན་ཡོད་ཀྱང་། མཛད་འཕྲིན་གྱི་བྲེལ་བ་སོགས་ཀྱི་རྐྱེན་པས་དངོས་སུ་བཞེངས་མ་ཐུབ་པར། དུས་ཡུན་གང་འཚམ་རིང་ལྷག་ལུས་སུ་གྱུར་པ་རེད། བལ་བཟའ་ཁྲི་བཙུན་བཙན་པོའི་ཁབ་ཏུ་བསུས་པའི་རྗེས་སུ། བཙུན་མོས་བཙན་པོ་སྲོང་བཙན་གྱི་ཐུགས་འདུན་རྟོགས་ནས། ཕྱི་ནང་གི་དཔུང་སྡེ་གང་གིས་ཀྱང་གནོད་སྐྱོན་ཐེབས་མི་ཐུབ་པའི་ཕོ་བྲང་ཁྱད་པར་བ་ཞིག་བཞེངས་རྒྱུར་བློ་ཐག་བཅད་པ་རེད། བཙན་པོ་སྲོང་བཙན་ལ་དགོངས་སྐོར་ཞུས་པའི་རྗེས། བལ་བཟའ་ཁྲི་བཙུན་རང་ཉིད་ཀྱི་བཀོད་འདོམས་འོག་ཕོ་བྲང་གསར་པ་དངོས་སུ་བཞེངས་རྒྱུའི་ལས་གཞི་ཚུགས་པ་རེད། ཕོ་བྲང་དེ་ནི་མཐའི་ལྕགས་རི་ཤིན་ཏུ་བཙན་ཞིང་བརྟན་པའི་ནང་དུ། མཁར་དམར་པོ་999་དང་། རྒྱལ་པོའི་སྐུ་མཁར་གྱི་རྩེ་མོ་དང་བཅས་པ་1000་ཡོད་པ། རྒྱ་ཁྱོན་དང་བཟོ་བཀོད་གང་ཅིའི་ཐད་ནས་བཤད་ཀྱང་། འཇིག་རྟེན་ན་འགྲན་ཟླ་མེད་པ་ལྟ་བུ་ཞིག་བརྩིགས་ཡོད་པ་རེད། ཕོ་བྲང་པོ་ཏཱ་ལའི་ལྷོ་ངོས་སུ། མཁར་དགུ་ཐོག་ཅན་ཞིག་ཡོད་པ་དེ་ནི། རྒྱ་བཟའ་ཀོང་ཇོ་བཙན་པོ་སྲོང་བཙན་གྱི་ཁབ་ཏུ་འབྱོར་བའི་རྗེས། བཙན་པོ་སྲོང་བཙན་རང་ཉིད་ཀྱིས་གོང་མའི་སྲས་མོ་གཉེན་དུ་བླངས་པ་ཐོག་མ་ཡིན་པས། ཀོང་ཇོ་ལ་ཆེ་བ་འདོན་པའི་དོན་དུ་སྐུ་མཁར་ཞིག་བཞེངས་དགོས་གསུངས་ཏེ། མཁར་དགུ་ཐོག་ཅན་གྱི་ཕོ་བྲང་དེ་གསར་དུ་བརྩིགས་ཤིང་། བཙན་པོའི་ཕོ་བྲང་དང་བཙུན་མོའི་བཞུགས་གནས་ཀྱི་བར་དངུལ་ཟམ་གྱིས་སྦྲེལ་ཏེ། ཤིན་ཏུ་བརྟན་ཆགས་བརྗིད་ཉམས་ལྡན་པ་ཞིག་བཞེངས་ཡོད་པ་དེ་ཡིན། བཙན་པོ་སྲོང་བཙན་གྱིས་བོད་ཀྱི་རྒྱལ་ས་ཡར་ཀླུང་གཙང་པོའི་ལྷོ་རྒྱུད་ནས་བྱང་རྒྱུད་ཀྱི་དམར་པོ་རི་ལ་སྤོས་ཏེ། ཕོ་བྲང་བཞེངས་དགོས་པར་རྒྱུ་མཚན་སྣ་ཚོགས་ཡོད་ངེས་ཀྱང་། རྒྱུ་མཚན་གཙོ་བོ་ནི། བཙན་པོས་བོད་ཀྱི་མངའ་ཐང་ཤར་ཕྱོགས་དང་། བྱང་ཕྱོགས། ནུབ་ཕྱོགས་བཅས་ལ་རིམ་གྱིས་རྒྱ་སྐྱེད་གནང་བས། སྲིད་གཞུང་གི་ལྟེ་གནས་ཀྱང་དེ་དག་གི་དཀྱིལ་དུ་གནས་དགོས་པ་གལ་གནད་ཆེན་པོར་གཟིགས་ཀྱི་ཡོད་པ་དེ་ཡིན། བཙན་པོས་རྒྱ་སྐྱེད་གནང་བའི་མངའ་ཐང་དེ་དག་མུ་མཐུད་དབང་བསྒྱུར་སྲ་བརྟན་ཡོང་ཐབས་དང་། གསར་དུ་མངའ་འོག་ཏུ་བཅུག་པའི་སུམ་པ་དང་། འ་ཞ་སོགས་ཀྱང་འཛིན་སྐྱོང་བྱེད་བདེ་པོ་ཡོང་བ། ལྷག་པར་དུ་བོད་ཀྱི་རྒྱལ་ས་ལྷ་སར་སྤོས་ན། མངའ་ཐང་དང་སྟོབས་འབྱོར་ཆེན་པོ་ཡོང་རྒྱུ་ཡིན་པའི་ས་བབ་དང་། རྟེན་འབྲེལ་གྱི་གནད་ཁྱད་པར་ཅན་ཡོད་པ་སོགས་རྒྱུ་མཚན་མང་པོ་ལ་དགོངས་པ་བཞེས་ཏེ། ལྷ་སའི་དམར་པོ་རི་ལ་བོད་ཆེན་པོའི་སྲིད་དབང་བཙུགས་པ་ཡིན། སྐབས་དེའི་བཙན་པོའི་ཕོ་བྲང་གི་རྒྱ་ཁྱོན་དང་བརྗིད་ཉམས། བཟོ་བཀོད་བཅས་ཀྱི་ཐོག་ནས་བོད་ཀྱི་རྒྱལ་པོ་ཇི་ཙམ་སྟོབས་ཤུགས་ཆེན་པོར་གྱུར་བའི་གནས་སྟངས་གསལ་པོ་ཤེས་ཐུབ་ཀྱི་ཡོད། སྐབས་དེ་དག་ཏུ་བོད་ཀྱི་སྟོབས་ཤུགས་ནི་རྒྱ་ནག་གི་ཐང་གོང་མ་ཡང་དངངས་སྐྲག་བྱེད་དགོས་པའི་གནས་སྟངས་ཤིག་ཏུ་སླེབས་ཡོད། བོད་སྟོབས་ཤུགས་ཆེན་པོ་ཆགས་དགོས་པའི་རྒྱུ་རྐྱེན་གཞན་པ་ཞིག་ནི། བོད་ཀྱི་བློན་པོ་མཉྫི་མཉྫན་བྱ་བའི་སྐད་ཆའི་ཐོག་ནས་གསལ་པོར་ཤེས་ཐུབ་ཀྱི་ཡོད། ཐེངས་ཤིག་ལ། བོད་ཀྱི་བཙན་པོས་བློན་པོ་མཉྫི་མཉྫན་བྱ་བ་རྒྱ་ནག་ཏུ་ཕོ་ཉར་བཏང་། རྒྱ་ནག་གོང་མས་བོད་ཀྱི་བློན་པོ་མཉྫི་མཉྫན་མདུན་དུ་བོས་ཏེ། བོད་ཡུལ་གྱི་ཆགས་སྟངས་དང་། ས་ཁམས་གནམ་གཤིས། སྤྱོད་ལམ་དང་འཚོ་བའི་གོམས་གཤིས། བཙན་པོ་དང་མང་ཚོགས་བར་གྱི་འབྲེལ་བ་སོགས་གནས་སྟངས་མང་པོའི་ཐོག་བཀའ་འདྲི་ཕེབས་པ་རེད། བོད་ཀྱི་བློན་པོ་མཉྫི་མཉྫན་གྱིས། ངེད་ཅག་བོད་ཀྱི་བཙན་པོ་ནི། སྟོབས་ཤུགས་དང་མཁྱེན་རྒྱ་རྗེ་སྔ་མ་ལས་ཀྱང་ལྷག་པ་ཙམ་བཞུགས། རྒྱལ་སྲིད་ལ་དོ་དམ་ཆེ་ཞིང་། བློན་པོ་རྣམས་ཀྱིས་དབུ་སྐོར་དུ་མི་ཐུབ་པ་ཞིག་ཡིན། ཞེས་བོད་བཙན་པོའི་མཁྱེན་རྒྱ་དང་མངའ་ཐང་ངོ་སྤྲོད་ཞུས་པ་རེད། བློན་པོ་ཁོང་གིས་མུ་མཐུད་དེ། བོད་ཀྱི་འབངས་མི་སེར་རྣམས་ གྲང་བའི་ཡུལ་དུ་སྡོད་ཀྱི་ཡོད་སྟབས། སྟོན་ཐོག་ཉུང་ཞིང་ནོར་ཕྱུགས་བསྐྱངས་ཏེ་འཚོ་བར་རོལ་གྱི་ཡོད། མི་རྣམས་དབྱར་དུས་སུ་བལ་གྱི་ཕྱིང་པ་དང་། དགུན་དུས་སུ་སློག་པ་གོན་ཏེ་ལུང་ཁུག་ཏུ་བབས་ནས་སྦྲ་ནག་དང་སྤྱིལ་བུ་ཕུབ་སྟེ་སྡོད། གཞན་ཡང་། རྩྭ་ཆུ་གང་བཟང་ལ་བལྟས་ནས་གནས་འཕོ་སྐྱས་བྱེད། ཚོང་ཟོང་ནི་རྒྱ་ནག་གི་ཡུལ་དང་བསྡུར་ན་ཤིན་ཏུ་དཀོན། འོན་ཀྱང་བོད་ཀྱི་ཡུལ་དུ་དབུལ་ཕྱུག་ཐམས་ཅད་སེམས་གཅིག་ཏུ་མཐུན་ཞིང་གཅིག་གྲོགས་གཅིག་གིས་བྱེད་པས་བོད་ཀྱི་རྒྱལ་ཁབ་སྟོབས་ཤུགས་ཆེ་བའི་རྒྱུ་མཚན་ཡང་དེ་ཡིན་ཞེས་ཞུས། བོད་ཀྱི་བཙན་པོས་རྒྱ་ནག་ཏུ་ཕོ་ཉར་མངགས་པའི་བློན་པོ་ཙིན་ཙིན་བྱ་བ་འདི་ནི། གཞོན་དུས་སུ་རྒྱ་ནག་གི་སློབ་གྲྭར་ཞུགས་ཏེ། ཤེས་ཡོན་རིག་གནས་སྦྱངས་མྱོང་མཁན་གྱི་བློན་པོ་མཁས་པ་ཞིག་ཡིན། ཁོང་གི་གཏམ་དེ་དག་རྒྱ་ནག་གོང་མས་ཀྱང་ཤིན་ཏུ་བདེན་པར་གོ་ནས། བློན་པོའི་གཏམ་དེ་དག་ལ་ཡིད་འགུལ་ཐེབས་པ་ཞིག་བྱུང་ཡོད།